གང་ཡིན་ཡང་། ད་འདི་ནི་དཀར་ཆག་བཟོས་ཏེ་ད་ཁ་སང་ང་ཚོས་མ་སི་ཊར་པེ་ཇི་ཁ་ཤས་བསྡད་པ་རེད་པ། དེ་བཞིན་དུ་ད་ངས་དཀར་ཆག་སྤྱིར་བཏང་ཡི་གེ་གཞུང་དེ་སི་སྒང་དུ་བཏང་ཡོད་རེད། ཨ་ནི་ད་མ་སི་ཊར་པེ་ཇི་དེ་ངས་དེ་ཕལ་ཆེར་བི་སྒང་འདི་བཏང་བཞག་ཡོད་པ་དཀར་ཆག་ད་སོ་སོས་དེ་སོ་སོས་ལྟ་གི་ལྟ་གི་བྱས། ཨ་ནི་དཀར་ཆག་དེ་འགོ་བཙུགས་ས་དེ་ཡི་སྒང་ཡིན་པ་བྱས་རེད་པ། རྩ་བའི་དཀར་ཆག་དེ་དེ་སྒང་བཏང་ཡ་བྱས། དེ་བྱེད་དུས་ད་ང་ཚོ་འདི་ནས་དང་པོ་དེ་ཨེ་རེད་པ། ཨེ་སྒང་ཨེ་དེ་ཁོ་རང་དང་པོ་རང་གི་ལས་རེད་པ། ད་འདི་ནས་ངས་ཤོག་བུ་གསར་པ་ཅིག་ལེན་རེད་པ། ཨིན་སར་ཊི་པེ་ཇི་བྱས། ཨ་ནི་མ་སི་ཊར་དེ་བི་དགོས་ཡོད་ཟེར་བ། ཨེ་གི་གཞུག་གུ་དེ་ཤོག་བུ་ག་ཚོད་ད་ངས་དེ་ཤོག་བུ་གཅིག་ཙམ་ཞིག་ལེན་གི་མ་རེད་གོ། ད་ཅིག་སོ་སོའི་རོབ་ཙམ་རོབ་ཞིག་ལེན་བཞག་འགྲིག་རེད། ཤོག་བུ་ཡང་བསྐྱར་ལེན་ནས་ཆོག་རེད་པ། ད་ཤོག་བུ་གཅིག་རང་གཅིག་ལེན་བྱས། ཨོ་ཁེ་བྱས། ད་བི་གི་མདུན་དང་རྒྱབ་བྱས། འདི་ཤོག་གི་ཁ་ས་ཡི་སྒང་ཡོན་བྱས། ཨ་ནི་ཡི་སྒང་འདུག་བཟོས་བྱས། ད་འདི་ངས་ན་འདི་འདུག་བཞག་བཞག་བྱས། ཤོག་བུ་གཅིག་ལེན་རོགས་གོ། འདི་བྱས། དེ་ནས་ད་དཀར་ཆག་སྒྲིག་དུས་ག་འདྲས་སྒྲིག་དགོས་པ་ཟེར་ན། ད་ང་ཚོའི་དཔེ་ཆ་འདི་འདི་རེད་པ་གོ། སི་སྒང་ལ་ཡོད་རེད། ད་འདིའི་ཆེད་དུ་ད་འདིའི་འགྲོ་ས་འདི་ལེ་ཨའུ་ཊི་གི་ནང་ལོགས་ཕྱིན་རེད་པ། ལེ་ཨའུ་ཊི་བྱས། ཨ་ནི་Table of Contents ཟེར་འདི་རེད། ཨེ་ཌིཊ་བྱས། ཨ་ནི་ད་གིན་འདི་བྱས། ལེ་ཨའུ་ཊི་བྱས། ཨ་ནི་Table of Contents ཟེར་འདི། འདི་བྱས་པ་ད་འདི་སྒང་མནན་བཞག་རང་རེད། འདུག་སེ་མནན་བྱས། ད་འདི་མནན་དུས་འདི་འདྲ་ཞིག་སླེབས་ཀྱི་ཡོད་རེད་པ་གོ། ད་འདི་མིང་དེ་ག་རེ་བཏགས་ནས་མ་བཏགས་ནས་སོ་སོའི་འདོད་པ་རེད། ཡིན་ནའི་བོད་ཡིག་ཡིན་ན་དེ་ལ་དཀར་ཆག་ཟེར་དང་པོ་རང་བོད་ཡིག་བྲིས་བཞག་ན་ཡག་གི་རེད་གོ། དེ་ལ་ད་ག་ར་ཀ་ར་ཆ་པ་ཆ་དཀར་ཆག་བྱས། ཨ་ནི་སྒང་འདི། DOC སི་ཊའིལ་འདི་ག་རེ་ཟེར། ད་འདི་ཌི་ཕོལ་ཊི་རང་བཞག་བཞག་གི་འགྲིག་རེད་པ། ད་འདི་ནི་རྣམ་པ་ཚོ་ངོ་སྤྲོད་ཞུ་དགོས་ཀྱི་འདི་རེད། འདི་ཊའི་ཊལ་སྤྱིར་བཏང་ཊའི་ཊལ་འདི་ག་རེ་ཟེར་ན་དཀར་ཆག་ཟེར་དེ་འདི་རེད། མིང་བཏགས་རང་། ད་འདི་ལ་ཨ་ནི་ང་ཚོ་ཡང་ཡ་གི་པེ་ར་གྷ་རཕ་སི་ཊའིལ་འདྲ་བོ་འདི་འདྲས་བཟོ་དགོས་བྱེད་ཀྱི་རེད་པ། ད་ཁོ་དཀར་ཆག་ཁོ་རང་རང་གི་ཡི་གེ་འདི་ནམ་རྒྱུན་ནས་ཅིག་ཡིག་གཟུགས་མ་འདྲ་བ་རེ་ཆེ་རུ་ཞིག་བཏང་གི་ཡོད་རེད་པ། འདི་བཟོས་པ་ཡིན་ན་སོ་སོའི་འདི་ནང་ལོགས་ལ་ཡང་ཕ་གིའི་སི་ཊའིལ་ཅིག་གསར་པ་ཅིག་བཟོས་བྱས་ཡང་ཁོ་རང་རང་གི་སྒང་ལ་ཅིག་བཟོས་ནས་འགྲིག་གི། ཡིན་ནའི་ད་ངས་ད་ལྟ་འདི་གི་ཧེ་ཌིང་དང་པོ་གི་ཡི་གེ་ཆེ་ཆུང་ཅིག་ཡོད་རེད་པ་ཁོ། འདི་བདམས་བཞག་གི་རེད་པ། ནམ་རྒྱུན་འདི་ལས་ཆེ་ཡ་དེ་འདྲ་དགོས་ཀྱི་ཡིན་ན་སོ་སོའི་ཆེ་ཡ་དེ་འདྲ་བདམས། ཁོ་ག་རེ་བྱས་ནས་འགྲིག་གི་རེད། འདི་བྱས། ད་འདིའི་གི་ལས་ཀ་དེ་ག་རེ་བྱེད་དགོས་ཟེར་ན་འདི་དཀར་ཆག་ཟེར་ཡ་དེ་ཡི་གེ་གི་བཟོ་ལྟ་དང་ཆེ་ཆུང་འདི་སྒང་ལ་སྐད་ཆ་བཤད་ཀྱི་ཡོད་རེད། འདི་རེད། ད་འདི་ཨོ་དེ། Include the paragraph style ཟེར་འདི། ད་དེའི་ནང་ལོགས་ལ་ག་རེ་ཚུད་ཡོད་མེད་བརྗོད་པ་དང་། ད་ང་ཚོ་དཀར་ཆག་ནང་ལོགས་ག་རེ་ཚུད་དགོས་པ་རེད། ད་འདི་ནས་ང་ཚོའི་པེ་ར་གྷ་རཕ་སི་ཊའིལ་འདི་དེ་འགྲིག་བསྡད་རོགས། ད་དེ་པེ་ར་གྷ་རཕ་སི་ཊའིལ་བཟོ་རྒྱུ་དེ་གང་ཟག་དེ་ལ་སླེབས་བསྡད་ཀྱི་རེད་ཁོ་ར། འདུག་སེ་སླེབས་ཡོད་དུས་ད་འདི་ནང་ནས་ང་དགོས་ཡ་དེ་ག་རེ་དང་པོ་དེ་འདི་རེད། ཧེ་ཌིང་དང་པོ་དེ་རེད་པ། དཀར་ཆག་ནང་འགྲོ་དགོས་ཡ་དེ། འདི་བྱས། འདི་ཚུར་ཨེཌ་བྱས། འདུག་ཤོག་ཨང་གཅིག་ནས། འདི་གཞུག་གུ་དེ་ཧེ་ཌིང་གཉིས་པ་དེ་རེད་པ། འདི་ཨེཌ་བྱས། ད་འདི་འདུག་གཅིག་དེ་ཕར་བྱས་གཅིག་ཚུར་ཡོད་རེད་པ། ད་འདི་གང་ཟེར་ན་འདི་གཅིག་རྩ་བ་བྱས་གཅིག་ཡན་ལག་བྱས་རེད་པ། དེ་བཞིན་དུ་ཁོ་ཨོ་ཊོ་མེ་ཊིག་འདུག་སེ་སླེབས་ཡོད་རེད། ད་རྩ་བའི་དཀར་ཆག་དེ་འདི་རེད་པ། རེད་པ་ཁོ་རྩ་བ་རེད་པ། དེ་འདི་རེད། འདི་ཡན་ལག་རེད། གལ་སྲིད་དེ་ལས་ཡན་ལག་ཅིག་ཡོད་པ་ཡིན་ན་འདིའི་ཚུར་བླུག་དགོས་བྱེད་ཀྱི་རེད་པ། ད་ཁོ། འོ་འདི་བྱས། ད་འདི་ཚུར་འདུག་སེ་ཅིག་བླུགས་པ་བྱས། ཨ་ནི་འདི་དང་པོ་དེ་ལ་ཡ། ད་ད་གིན་ཡོད་ཀྱི་དཀར་ཆག་ཟེར་དེ་འདི་གི་སི་ཊའིལ་དེ་འདི་ནས་འགྲིག་ཡིན་པ་ཁོ། ད་འདི་རེ་རེ་ལ་སི་ཊའིལ་རེ་རེ་འགྲིག་དགོས་པ་རེད། རེད་པ། ད་འདི་གི་ཧེ་ཌིང་དང་པོ་དེ་སྒང་ལ་རྟགས་བརྒྱབ་དུས་འདི་ཨོ་དེ། ཧེ་ཌིང་དང་པོ་ཟེར་འདི་ཤར་བསྡད་ཡོད་དོ། འདི་སི་ཊའིལ་དེ། ཧེ་ཌིང་དང་པོ་གི་སི་ཊའིལ་ག་འདྲ་ཤར་གྱི་ཡིན་པ། ད་ངས་ང་རང་དཀར་ཆག་རང་ལས་ཁོ་ཡིག་གཟུགས་ཅིག་བཟོས་ནས་འགྲོ་བ། ད་ངས་ལོ་སོ་མོ་ག་བྱས་རེད་པ་ཁོ། འདི་ངས་འདི་བོ་ཌར་གི་འདི་བཏང་གི་ཡིན། ཊེག་སི་ཊི་དེ་གི་ཡི་གེ་ཁ་ཕར་སྙོམས་བསྡད་ཀྱི་འཇུ་བ་འདི་བཞག་གི་ཡིན། ཨ་ནི་ཡང་མིན་ན་མ་འདྲ་བ་བཟོས་ནས་བེད་སྤྱོད་ཡིན་གྱི་མི་འདུག་རེད། ད་ངས་ལ་འདུག་བཞག་པ་ནི་དེ་ཞུ་བ་ང་ཚོ་དེ་བཞག་པ། ཨ་ནི་གཉིས་པ་དེ། ཨ་ནི་དེ་ལ་ཡང་སི་ཊའིལ་ག་རེ་བྱེད། ད་ང་ཚོས་དབྱིན་ཇིའི་འདྲ་བོ་བྱས་ན་འདི་རེད། རྩ་བའི་སབ་ཇེག་དེ་དཀར་ཆག་ཁོ་རང་རང་སྒང་ལ་རྩ་བའི་སབ་ཇེག་དེ་ཡི་གེ་དེ་ཆེ་ཅིག་བྱས། ཨ་ནི་དེ་ཡན་ལག་དེ་རྗེས་དེ་ལས་ཆུང་བ་ཅིག་བྱས་རེད་པ། ཁོ་འདུག་སེ་འགྲིག་གི་ཡོད་རེད། ད་བོད་ཡིག་ལ་འདི་འགྲིག་ན་སྙིང་རྗེ་མོ་ཆགས་ཀྱི་འདུག་མི་འདུག་ལྟ་རྒྱུ་རེད་པ། བོད་ཡིག་མང་ཆེ་བ་ད་ཡིག་གཟུགས་གཅིག་རང་གཅིག་སྒང་ལ་བཞག་གི་ཡོད་རེད། ད་ནམ་རྒྱུན་ང་ཚོ་དཀར་ཆག་འབྲི་མཁན་མང་ཆེ་བ་ཅིག་གིས་ད་དེབ་ཅིག་ཚར་སོང་ན་ནི་མཐའ་མ་དེ་ཁོའི་ཤོག་ངོས་ཅིག་སྒང་ལ་དཀར་ཆག་དེ་ཅིག་ཅིག་ཚད་འགྲིག་འདི་ནས་པར་རྒྱབ་བཞག་མ་གཏོགས་ཁོ་ཅིག་ཨོ་ཊོ་མེ་ཊིག་འགྲོ་ངེས་འགྲོ། ད་དེང་སང་ཧ་གོ་མི་ཤེས། སྔན་མ་འདྲ་བོ་ཞིག་ན་ཞེ་དྲག་ཡོད་མ་རེད་པ། ད་ཁོ་འདི་རེད། དེ་བྱེད་དུས་ད་དེ་ གི་བཟོ་ལྟ་དེ་སྔོན་ལ་ཨ་ལེ་རང་འཇགས་ཁོ་རང་བྱས་ངས་དེ་འདུག་དེ་གང་བཏང་བཞག་པ་བྱས་དེ་རེད། དེ་བྱས་འབྲི་ཡ་དེ་དེ་བྱས། ཨ་ནི་དེའི་གཞུག་གུ་དེ་དེ་རེད། ཁེད་ PDF། ད་ང་ཚོ་ PDF སྒང་ལ་བཏང་དུས་བོད་ཡིག་ PDF ཁོ་རང་རང་སྒང་ལ་བོད་ཡིག་གི་དཀར་ཆག་དེ་སླེབས་དགོས་ཀྱི་ཡོད་ནི་རེད་བ། ད་བོད་ཡིག་ཡིན་ནི་རེད། དབྱིན་ཇི་ནས་ཁྱད་པར་གང་ཡང་མ་རེད། དེ་ཡིན་མིན་ནི་ཡིན་གཅིག་མིན་གཅིག་ཊིག་རྒྱག་དགོས་རེད། རེད་བ། དེ་ཊིག་དང་པོ་དེ་ཡོད་རེད། ད་ང་ཚོ་ PDF སྒང་ལ་ཕར་བསྒྱུར་དུས་གཞུག་གུ་ PDF ཁོ་རང་དཀར་ཆག་ཡོད་ས་ཅིག་ཡོད་རེད་བ། དེའི་ནང་ལོགས་ལ་བོད་ཡིག་དེ་ཅིག་སླེབས་ནས་ཨ་ནི་དེ་སྒང་ལ་ཀི་ལིག་བྱས་པ་ན་ཁྲག་ཁྲག་ཁྲག་མར་འགྲོ་ཡ་ཡི་རྒྱུ་ཅིག་ཡོད་རེད་བ། ད་དེའི་ལས་ཀ་བྱས་དུས་འདིའི་ཊིག་དེ་བཀོག་བཞག་པ་ཡིན་ན་ཨ་ནི་ཡོང་གི་མ་རེད་ཁོ། དེ་རེད། རྩ་བའི་འགྲོ་སྟངས་རོབ་ཙམ་དེ་བྱས། ཨ་ནི་དེའི་གཞུག་གུ་དེ་ more options ཟེར། ད་འདིའི་ནང་ལོགས་འབྲི་ཡ་མང་པོ་ཅིག་ཡོད་རེད། ད་ཨ་ལེ་ང་ཚོས་སྔོན་ལ་འདི་འཁྲུག་འགྲོ་བྱས་མང་པོ་བྱས། སྔོན་ལ་འདི་ཆུང་ཆུང་དེ་ཅིག་བྲིས་འགྲོ་དགོས་པ། ད་འདི་བྱས་ཅིག་བྱས། ཨ་ནི་འདིའི་གཞུག་གུ་དེ་ཨོ་ཁེ་བྱས་རེད་བ། ད་ཁོ་འདི་མནན་བཞག་པ་ཡིན་ན་ཡེས་བྱས། ད་ཁོ་འདི་སླེབས་སོང་བ་ཁོ་ཅིག་ད་འདི་ནས་ཕར་ཕྱིན། ཤོག་བུ་འདི་སྒང་ལ་འདུག་སེ་མནན་ན་གལ་ཆེ་མ་རེད། ཨ་ནི་འདི་ཌབ་བལ་ཀི་ལིག་ཅིག་བྱས། ཨ་ནི་འདི་ནས་འཁྱེར་ཡོང་བྱས། ཨ་ནི་ཤིཕ་མཉམ་བཏང་བྱས་ན་འགྲིག་གི་རེད་བ་ཁོ། འདུག་སེ། ད་འདི་རེད། ང་ལེའུ་དང་པོ་དེ་འདི་རེད་ཤག་ཤོག་ངོས་གསུམ་པ་ལ་འདུག་འདི་ནས་འདི་རེད་ཤག་འདི་རེད་ཤག་འདི་རེད་ཤག་ཟེར་ཅིག་ཡོང་གི་རེད་བ། ད་འདི་གཅིག་གི་བར་གི་སྟོང་ཆ་དེ་ཚོ་ཡང་ཁོ་ལེའུ་དང་པོ་དེ་བྱས། དབྱིན་ཇི་ན་འདི་འདྲ་བཟོ་གི་ཡོད་རེད། ལེའུ་དང་པོ་དེ་ཕར་བྱས། དེ་ནས་ད་གིན་ག་རེ་ཟེར་རེད། དེའི་ནང་ལོགས་ཀྱི་ལེའུ་དང་པོ་གི་ནང་ལོགས་ཡིན་རྒྱུ་དེ་གཅིག་ཡང་ཚུར་ཟེར་འཐེན་རོགས་རང་ལ་ཊེབ་གི་བཟོ་འདྲ་ཞིག་ཤག་ཨ་ནི་འདི་འདྲ་ཞིག་འདུག་ཡང་ཁོ་གཅིག་མ་འཁྲུག་ཡ་གི་དོན་དག་དབྱིན་ཇི་འདི་འདྲ་བཟོ་དགོས་རེད། ད་ད་ལྟ་ང་ཚོ་འདི་ཚང་མ་གཅིག་པ་གཅིག་རྐྱང་ཡིན་རྒྱུ་དེ་ག་རེ་བྱས་ཡོད་ཟེར་ན། དེ་ཅིག་ཆ་ཚང་སི་ཊལ་སྒང་ལ་སྒྲིག་དགོས་པ་རེད་བ་གོ། དེ་འདྲའི་ང་ཚོ་དེ་པེ་ར་གྷ་རཕ་སི་ཊལ་གཅིག་དང་གཅིག་གི་སྒང་ལ་སྒྲིག་དུས་ཁོ་ཚང་མ་ལན་གཅིག་ལ་འདུག་སེ་སླེབས་རེད་བ། ད་འདི་དཀར་ཆག་བྱས། ཨ་ནི་ལེའུ་དང་པོ་དང་ཤོག་ངོས་ཀྱི་ཨང་ཀི་དེ་གཉིས་ཀྱི་བར་དེ་དེ་ལ་ཊེབ་རེ་རེ་སྟོང་པ་བཞག་ཡོད་རེད། ཁོ་གི་དང་པོ་དེ་རེད་བ། ད་འདི་གི་ད་ང་ཚོའི་དཀར་ཆག་དེ་བསྒྲིགས་ཚར་བ་རེད། ད་དེ་སྒྲིག་དུས་ག་འདྲས་ཆགས་ཀྱི་ཡོད་རེད། ད་དཔེར་ན། དེ་གི་ལེའུ་དང་པོ་གཅིག་གཅིག་གཅིག་ཟེར་བ་ཕུ་ཨ་སམ་ཟེར་ཞིག་དེ་ལས་རེད་བ་གོ། ད་ངས་མི་གི་པེ་ཇི་ཨ་མ་དེ་ལ་ཕྱིན་བྱས། ད་རྐྱེན་ངན་གྲོགས་སུ་གྱུར་བ་ཟེར་གྱུར་བ། ད་དེ། ད་དེ་འདྲའི་ཁྱེད་བཟོ་བཅོས་རྒྱབ་པ་ཡིན་ན་རེད་བ། རྐྱེན་ངན་གྲོགས་ཤར་འདྲ་བོ་ཞིག་དེ་འདྲའི་ཞིག་ལབ་པ་ཡིན་ན་རེད་བ། ཨ་ནི། ད་དཔེར་ན་པེ་ཇི་དེ་ཡག་མ་འདུག་བྱས་ད་ཨ་ནི། འདུག་བྱས། ད་དེ་སྒང་དེ་རྐྱེན་ངན་གྲོགས་ཤར་ཟེར་ཁོ་ཨོ་ཊོ་མེ་ཊིག་བསྒྱུར་སོང་ཨ། ད་ཡི་གེ་ད་གིན་ང་ཚོ་དཀར་ཆག་དེ་ལ་འགྲོ་དུས་ད་དེ་འདི་ནས་ཨབ་ཌེ་ཊི་ཅིག་བྱེད་དགོས་རེད། ལེ་ཨའུཊ་ལ་ཕྱིན། Table of Content དེ་ག་རང་ཕྱིན། ཨ་ནི་ཨོ་ཁེ་ཟེར་ལབ་ཡིན་ན་ཡེས་ཅིག་གནང་འགྲོ། ཨ་ནི་འདི་ཚིག་འདུག The table of content has been updated successfully. ད་འདི་ཁྱོད་རང་གི་དཀར་ཆག་འདི་ཨབ་ཌེ་ཊི་བྱས་སོང་། ཨ་རྗེས་སུ་ད་ག་ཚོད་རེད། ད་བསྐྱར་བཅོས་བྱས་ཚར་བ་ཡིན་ཟེར་བ་རེད་བ། དེ་བྱེད་དུས་ཨོ་ཁེ་ཟེར་མནན་པ་ཡིན་ན། ཨ་ནི་ད་ནི་གི་དེ་རྐྱེན་ངན་གྲོགས་ཤར་ཟེར་ཁོ་རང་ཁོ་རང་བསྒྱུར་སོང་ཨ། ཨ་ནི་ད་ག་ནང་ཤོག་ལྷེ་ག་ཚོད་ཡག་མོ་ག་ཚོད་འགྲོ་ཡིན་ན་ཁོ་རང་ཁོ་རང་བསྒྱུར་འགྲོ་བསྡད་ཀྱི་རེད། དེ་བྱེད་དུས་ད་ཕ་གིར་ནས་འགྱུར་བ་ག་ཚོད་བཏང་ནས་འདི་ནས་དཀར་ཆག་དེ་ཅིག་ཆ་ཚང་ཅིག་འཁོར་ནས་འགྲོ་བ་རེད། ད་དེ་འཁོར་བ་ག་རེ་བྱེད་དགོས་ཆ་ཚང་ཕ་གིར་པེ་ར་གྷ་ར་ཕི་གཅིག་སི་ཊལ་གཅིག་གིས་ཟིན་བསྡད་ཡོད་དུས། ཨ་ནི་དེ་པེ་ར་གྷ་ར་ཕི་དེ་ལ་འགྱུར་བ་འགྲོ་བ་ཡིན་ན་དེ་ཅིག་ཆ་ཚང་འགྲོ་གི་ཡོད་རེད། དེ་བྱས། ད་དེའི་གཞུག་གུ་དེ་ད་ང་ཚོའི་དཀར་ཆག་ཁོ་རང་རང་སྒྲིག་སྟངས་དེ་དེ་རེད། ད་ང་ཚོ་དཀར་ཆག་བཟོ་ལྟ་རུ་ཞིག་སྟོན་བྱས་ཁོ་དུག་ལོག་རུ་ཞིག་གཡོག་བར་བ་སྙིང་རྗེ་མོ་བཟོ་ཡ་དེ་ད་སི་ཊལ་འདི་འདྲ་སྒྲིག་དགོས་པ་རེད། དེ་སྒྲིག་དུས་ད་ང་ཚོ་འདི་ནས་པེ་ར་གྷ་ར་ཕི་སི་ཊལ་ལ་ཕྱིན་ནས་ངས་འདི་ནས་པེ་ར་གྷ་ར་ཕི་སི་ཊལ་གསར་པ་ཅིག་བཟོ་ཡ་བྱེད་པ་གོ། འདི་བ་ཅིག་བྱས་ནས་ཨ་ནི་གསར་པ་ཅིག་བཟོས་རེད་པ་གོ། གསར་པ་དེ་བྱས་ཨ་ནི་འདིའི་མིང་ལ་ཀོན་ཊེན་ཊི་འདྲ་བོ་ཞིག་ལབ་བྱས་སྙིང་རྗེ་མོ་ཆགས་ཡོད་རེད་པ་གོ། ཨོ། ད་འདི་འདྲས་ཅིག་ལབ། ཡང་ན་ཀོན་ཊེན་ཊི་དང་པོ། རྩ་བའི་གི་དཀར་ཆག་དེ་དང་ཡན་ལག་གི་དཀར་ཆག་གཉིས་པོ་དེ་མ་འདྲ་བ་རུ་ཞིག་བཟོ་ཡ་ཡིན་ན། རེད་བ། ཨ་ནི་ཀོན་ཊེན་ཊི་ཁོ་རང་སི་ཊལ་གཉིས་བཟོས། ཨ་ནི་གཅིག་རང་གཅིག་གིས་འགྲིག་གི་འདུག་ན་ཨ་ནི་ཁོ་གཅིག་གིས་འགྲིག་གི་རེད་བ། དེ་ད་ངས་དེ་ངས་དང་པོ་བྱས། ད་དང་པོ་དེ་ང་ག་རེ་དགོས་ཀྱི་འདུག་ད་དེ་ནས་མ་གཅིག་འགྲིག་དགོས་བྱེད་ཀྱི་རེད་བ་ཁོ། དེ་དུས་ད་དེ་གི་ཡང་མིན་ན་འདི་འདྲ་མ་བྱས་པ་བྱས། ལས་མ་བྱས་བྱས་རེད་བ། འདི་བསུབ་བྱས་རེད་བ། འགྲིག་ཚར་རྒྱུ་ཅིག་ཁོ་པའི་རྒྱབ་ཁ་ཌབ་ལི་ཀེ་ཊི་བཟོས་བཞག་ན་ཡག་ཤོས་རེད་བ། འདི་བཟོས་བཞག་རེད་བ། འདི་ཌབ་ལི་ཀེ་ཊི་ཅིག་བཟོས། ཨ་ནི་དེ་ལ་ཀོན་ཊེན་ཊི་ཟེར་ན་རྩ་བ་འདི་ཆ་ཚང་འགྲིག་ཚར་བ་རེད་བ། ཀོན་ཊེན་ཊི་བྱས་ཀོན་ཊེན་ཊི་དང་པོ་བྱས། ཨ་ནི་ཡིག་གཟུགས་འདི་ངས་དེ་དང་པོ་དེ་ལྔ་པ་བྱས་ཤག་ར། ཡིག་གཟུགས་ཆེ་ཆུང་དེ་14་མོ་བྱས། དེ་ལས་ཆུང་ཆུང་2་བྱས། འདི་གི་ལའི་ཊིང་འདི་18་བྱས། འོ་ད་དེ་འདྲའི་རོ་ཅིག་ག་ལ་ཅིག་འགྲིག་ཨ་ནི་འདི་ཊེབ་ཡོད་ངེས་དེ། ད་འདི་དུས་སུ་གནད་འགག་ཆགས་ཀྱི་རེད། གང་ཟེར་ན་ད་གིན་དེ་ང་ཚོའི་དེ་པར་དེ་ཊེབ་ཅིག་མ་བཞག་ཡོད་མ་རེད་པ། ཨ་ནི་ད་ང་ཚོའི་ནམ་རྒྱུན་དཀར་ཆག་ཡིན་པས་ན་དེ་ལས་ཚེག་རྒྱག་ཡ་འགྲོ་ད་ཡང་ན་དེ་ཌོཊ་རྒྱག་ཡ་འགྲོ་ད་དེ་འདྲའི་ཅིག་གི་ཕར་མཐུད་དགོས་པ་རེད་པ་ཁོ། བྱས། ཨ་ནི་དེ་རྗེས་ག་འདྲས་ག་འདྲས་མཐུད་དགོས་ཀྱི་ཡོད་མེད་དང་པོ་ག་རེ་རྒྱག་དགོས་ཡོད་མེད་དེ་དེའི་ནང་ལོགས་ལ་འགྲིག་དགོས་ཀྱི་རེད། དེ་འགྲིག་དུས་ད་ངས་ད་ག་ལ་ཅིག་མནན་བཞག་ནས་འགྲིག་གི་ཡོད་རེད། སྒང་དེ་ནས་ཅིག་མནན་བྱས་རེད་པ། ཨ་ནི་འདི་གི་ལེ་ཊར་ཟེར་ལེ་ཊར་ཟེར་དེ་དེ་བར་གྱི་སྟོང་ཆ་བཀང་ཡ་དེ་རེད་པ། ཨ་ནི་དེ་ལ་ངས་དང་པོ་དེ་དབྱིན་ཇི་གི་དོན་དག་གི་དེ་ཌོཊ་ཅིག་བརྒྱབ་བཞག་པ་རེད་པ། ཌོཊ་ཅིག་དགོས་ཀྱི་ཡོད་ཟེར་རེད་པ། ཊེབ་དེ་ལ་ཌོཊ་ཅིག་དགོས་ཀྱི་ཡོད་ཟེར་དེ་བྱས། ཨ་ནི་ཨིན་ཌེན་ཊི། ཕར་ཚུར་ཕ་གིའི་ཤོག་བུ་མཐའ་དག་རང་ལ་བཞག་བཞག་ཡིན་པ་རེད་པ། ཡང་ཚུར་ཅིག་འཐེན་གྱི་ཡིན་པ། ད་དེའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཨ་ནི་ལེཕ་ཟེར་དེ་ནི་ང་དབྱིན་ཇི་0.25་རེད་པ། དབྱིན་ཇི་ཕྱེད་ཀ་གི་ཕྱེད་ཀ་འདུག་བཞག་གི་ཡིན་ཟེར་བ་ཡིན་ཤོག་ང་དེ། ཨ་ནི་གཡོན་ལ་ག་རེ་བཞག་མ་བཞག་ཚུལ་འདུག་པ་ད་འདུག་བྱས། དེ་གི་ཨོ་ངས་དེ་ཡོད་པ་ག་དང་ཨ་ནི་ད་ཡིན་པ་འདྲ། ཨ་ནི་འདི་ཨོ་ཁེ་ཞེས་པ། ད་ང་ཚོ་ད་གིན་འདི་ཕ་གིར་ཕྱིན། ལེ་ཡར་ལ་ཕྱིན། ཊེབ་ཀོན་ཊེན་ཊི་ད་ག་རང་ཕྱིན་རེད་པ་ཁོ། ཕྱིན་རྗེས་ད་ང་ཚོ་འདི་ནི་འདི་ཅིག་འགྲིག་རེད་པ་ཁོ། དང་པོ་དེ་ལ་འདུག་སེ་རྟགས་བརྒྱབ་བྱས་ཨ་ནི་ད་ད་གིན་དེ་དགོས་ཀྱི་མེད་ཟེར་བ། ཨ་ནི་དེའི་འགྱུར་བ་བཏང་གི་ཨ་ནི་དེ་ཀོན་ཊེན་ཊི་དང་པོ་དེ་ག་བ་འདུག་ཀོན་ཊེན་ཊི་དང་པོ་དེ་འདུག་པ། འདི་བཞག་གི་ཡིན་ཟེར་བ། བྱས། ཨ་ནི་གཉིས་པ་དེ་གཅིག་པ་བཟོ་གི་ཡིན་ན་ཁོ་གཅིག་པ་གཅིག་རྐྱང་བཞག་བཞག་གི་འགྲིག་གི་ཡོད་རེད། ཀོན་ཊེན་ཊི་དང་པོ་བྱས་འདུག་བཞག་གི་ཡིན་ཟེར་གོ་ཡིན་རེད་པ། ཨ་ནི་ད་more options ཟེར་འདི་སྒང་འདུག་ཅིག་ཁ་ཕྱེ་རེད་པ། ཁ་ཕྱེ་ད་མང་པོ་ཞིག་ལས་སོགས་པ། ད་འདི་རེད། ད་between enter and number ད་ད་གིན་འདི་གི་དཀར་ཆག་གི་ཁ་བྱང་འདི་དང་ཕ་གིའི་ཨང་ཀི་སྦྱོར་བ་ཤོག་ངོས་ཨང་གྲངས་དེ་གཉིས་བར་ལ་ག་རེ་བཞག་ཡིན་པ། ད་ལྟ་འདི་ད་གིན་ཞུས་ཡིན་པ་འདི་ཁྲིད་ཅིག་འདུག་པ། ཁྲིད་དེ་ཊེབ་གཅིག་ཟེར་ག་རེད་པ། ཊེབ་གཅིག་རེད། ད་འདི་Y བྱས་པ་ཡིན་ན་དབྱིན་ཇི་གི་Y བྱས་པ་ཡིན་ན་ཨ་ནི་ཤོག་བུ་འདི་གི་དང་འདི་གི་མར་ཇིན་གྱི་ཤང་ཚད་དེ་ལ་ཟེར་ག་རེད། དེ་འདྲ་ཅིག་དགོས་ཡོད་ཟེར་བ། དེ་འདྲ་བྱས་ནས་ཨ་ནི་གཞི་ནས་ང་འདི་ག་རེ་ཟེར་བ་རེད། ཤོག་བུ་ག་རེ་ཨང་ཀི་དེ་རེད་པ། ཤོག་གྲངས་དེ་དགོས་ཀྱི་ཡོད་ཟེར་ན་དེ་Y ཞིག་བྲིས་དགོས་པ་རེད། དེ་བྱས། ཨ་ནི་ད་ནང་བཞིན་གྱི་དཔེར་ན་འདི་འདྲ་བ་ཅིག་དེ་འདྲའི་Y མ་ལབ་པ་བྱས་ཁྲིད་བྱས། ཨ་ནི་དང་པོ་དེ་ཁོ་གཉིས་རེ་རེ་ལ་རེ་རེ་མནན་དགོས་པ་རེད། དེ་བྱེད་དུས་དེ་Y ཞིག་གི་ཡིན་ཟེར་བ་འདུག་བྱས་ཨོ་ཁེ་ཟེར་མནན་པ་ཡིན་ན། འདི་རེད། ད་རྩ་བའི་ས་བཅད་སྦྱོར་བ་ད། རྩ་བའི་ས་བཅད་ཀྱི་ལེའུ་དང་པོ་གཉིས་པ་གསུམ་དེ་ཁོ་གི་འདུག་འགྲིག་སོང་ཨ། ཁོ་Y གང་འགྲིག་ཡོད་རེད། ཡིན་ནའི་འདི་ཊེབ་རེ་རེ་མ་ཞིག་མེད་དུས་ཁོ་འགྲིག་ཡོད་མ་རེད་པ་ཁོ། དེ་བྱེད་དུས་ཡང་བསྐྱར་ཕ་གིའི་ལེ་ཡར་བྱས། Table of Contents བྱས་ཕྱིན། ཨ་ནི་གཉིས་པ་དེ་རེད་པ། དེ་ཁྲིད་དེ་འབོ་བ་བྱས་Y དེ་མནན་པ་རེད་པ། ཨ་ནི་ཨོ་ཁེ་ཟེར་མནན་པ་ཡིན་ན། ད་འདི་རེད། དང་པོ་གི་དེ་གི་བར་རུ་སྟོང་པ་སྦྱོར་བ་ཕ་གི། ད་དེ་ནི་སྟོང་པ་འདི་ད་གིན་ང་ཚོས་ཨིན་ཅི་གཅིག་གི་ཕྱེད་ཀ་གི་ཕྱེད་ཀ་0.25གི་ཨིན་ཅི་དེ་བཞག་ཡོད་སོང་ཙང་གང་ཚང་ཁོ་རང་འདུག་སེ་ཅིག་སླེབས་འདུག་ཨ་ཁོ། ད་འདི་གི་མཐོ་དམན་འདི་བྱས་ད་གིན་ང་ཚོའི་ལེ་ཌིང་འདི་བྱས་ཕ་གི་པེ་ར་གྷ་རབ་སི་ཊའིལ་ཁོ་རང་རང་ལ་སྒྲིག་བཞག་པ་ནི་ཏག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 ་འགྲོ་གི་ཡོད་རེད། དེ་བྱས། ད་དེ་འགྲོ་སྟངས་གཅིག་བྱས། ཨ་ནི་ཡང་འདི་སི་ཊའིལ་གཉིས་པ་ཅིག་བཟོ་གི་ཡིན་ན་རེད་པ་ཁོ། ཨ་ནི་འདི་ད་གིན་ཀོན་ཊེན་ཊི་དང་པོ་བཟོས་བཞག་པ་དེ་ད་ང་ཚོ་ལས་སླ་པོ་གང་འགྲོ་དགོས་ར། ཁོ་རང་འདི་ཌུབ་ལི་ཀེ་ཊི་བྱས། བྱས་ཨ་ནི་འདི་ལ་ཀོན་ཊེན་ཊི་གཉིས་པ་གི་འདི་ཡིན་ད་ཟེར་བ། ཨ་ནི་འདི་ཡིག་གཟུགས་འདི་དང་པོ་ཡང་ན་གཉིས་པ། དང་པོ་བཞག་གཉིས་པ་དང་པོ་ཡ་འདི་བཞག་ཟེར་བ། ཨིན་ཅི་12་དེ་འདྲ་ཅིག་བཞག་གི་ཡིན། ཨ་ནི་ལེ་ཌིང་འདི་ཕ་གི་ད་གིན་སོ་སོ་བྱས་ཕ་གི་འདི་འདྲ་ཅིག་འགྲིག་གི་རེད་བསམ། འདི་འདྲ་བྱས། ཨ་ནི་དེ་ལ་ཡ་ཨ་ནི་འདི་ད་གིན་ང་ཚོས་ཨིན་ཅི་ཕྱེད་ཀ་ཕྱེད་ཀ་བཞག་ཡོད་རེད་པ། ད་ད་ལྟ་ཡན་ལག་ས་བཅད་དེ་ཨིན་ཅི་ཕྱེད་ཀ་བཞག་གི་ཡིན་ཟེར་བ། 25་ཚུར་བཀོག་བྱས་རེད་པ། ཕྱེད་ཀ་ཨིན་ཅི་ཕྱེད་ཀ་བཞག་གི་ཡིན་ཟེར། ཨ་ནི་རྩ་བའི་ཁོ་གཉིས་འགྲོ་སྟངས་གཅིག་པ་ཡིན་ཟེར། འདུག་བྱས་བཞག་པ་ཡིན་ན་འགྲིག་གི་ཡོད་རེད། ད་འདི་ཡང་བརྗོད་དེ་ཕྱིན། Here's your table of content ལ་བྱས། ད་དང་པོ་དང་གཉིས་པ་བྱས། ཨ་ནི་འདི་ལ་འདི་འགྱུར་བ་བཏང་བྱས། ད་ང་འདི་ལ་ད་གཉིས་པ་དེ་དགོས་ཡོད་ད་ཟེར་བ་འདུག་གཉིས་པ་དེ་བཞག་པ་ཡིན་ན་ཨ་ནི་ཨོ་ཁེ་བྱས། ཡེས་བྱས། འདུག་སེ་སླེབས་ཡོད་ད། རེད་བ། ཨ་ནི་འདི་གི་བར་དུ་སྟོང་ཆ་འདི་ད་གི་ལས་དོན་འདི་སོ་སོའི་ག་ཚོད་ཆུང་རུ་བཏང་བ་ནི་ཡག་མ་འགྲོ་གི་རེད་བ། ད་འདི་ཡི་གེ་འབྲི་སྟངས་སི་ཊའིལ་འདི་གི་འབྲི་སྟངས་གཅིག་པ་གཅིག་རྐྱང་རེད། ད་འདི་བར་དུ་ཚག་རྒྱབ་ས་ཅིག་འདུག་ག་ཚག་རྒྱབ་སྟངས་ད་གི་ཊེབ་ཅིག་མནན་ནས་ཨ་ནི་བོད་ཡིག་འོག་ལ། ད་ང་ཚོས་བོད་ཡིག་ད་དབྱིན་ཇི་ར་ན་འདི་རྒྱག་གི་ཡོད་རེད། ཡང་བོད་ཡིག་ལ་ཡི་གེ་མགོ་ནས་ཕར་འདུག་སེ་མཐུད་བྱས་བོད་ཡིག་གི་ཚག་རང་རྒྱབ་བཞག་ནས་འགྲིག་གི་རེད། ད་སོ་སོ་ག་རེ་རྒྱག་མི་འདུག་སོ་སོའི་འདོད་པ་རེད་བ། འདུག་སེ་བྱེད་དུས་ད་དཀར་ཆག་འདི་འདུག་སེ། འདི་འདྲའི་འདྲ་བ་ཞིག་རེད་བ་ཁོ། ལེའུ་དང་པོ་གཉིས་པ་བྱས། འདི་རྗེས་མ་འདྲ་བ་འདྲ་བཟོ། དབྱིན་ཇི་ན་འདི་འདྲ་བཟོ་གི་ཡོད་རེད་ད་ཁོ། དེ་གི་ནང་ལོགས་འདི་བྱས་ནང་ལོགས་བྱས་འདུག་སེ་ལྟ་དུས་ནས་ཁོ་ཚོའི་རྩ་བའི་འདི་བྱས་འདི་ཁོང་ལ་འདི་འཛུལ་ཡོད་པ་བྱས་རེད་བ་ཁོ། ལམ་སང་སྟོན་གི་ཡོད་རེད། ད་ཡིག་གཟུགས་ཁོ་རང་རང་བཟོ་ལྟ་ཁོ་རང་རང་ཧ་གོ་གི་ཡོད་རེད། ད་བོད་ཡིག་ལ་དེ་བཞག་དང་མ་བཞག་སུ་ཞིག་འདོད་པ་བྱས་འདུག་སེ། འདི་གི་ད་ཁོ། ང་ཚོའི་དཀར་ཆག་སྒྲིག་སྟངས་དེ་འདི་རེད། ད་འདི་སྒྲིག་ཚར་བ་ན་ད་རང་རེད། འདིའི་གཞུག་གུ་འདི། ད་དེ་གའི་ང་ཚོས་ཅིག་མང་པོ་ཞིག་སྒྲིག་ཚར་བ་རེད་བ་ཁོ། ལེ་ཡར་བྱས། Table of Content འདི་བྱས། འདི་སེབ་བྱས་བ། Save star བྱས། འདི་ལ་བུག་ཝན་འདི་ཡིན་ད་ས་བྱས། ཨ་ནི་ཨོ་ཁེ་མནན་བཞག་ད་ཁོ་འདི་སེབ་བྱས་བཞག་རེད་བ། དེ་ནི་ཨོ་ཁེ་བྱས། དེ་མོ་བ་བྱས། ད་དེ་བྱེད་དུས་དེ་ནས་གཞུག་གུ་དེ། སི་ཊའིལ་ད་རང་བེད་སྤྱོད་བཏང་ནས་འགྲིག་ཡོད་རེད། Table of Content གི་སི་ཊའིལ་དེ་ག་རེ་ད་སྨོན་ལམ་འདིར་ད་ཟེར་བ། ཨ་ནི་གཞུག་གུ་ཡང་བསྐྱར་གཞན་པ་ཞིག་ལ་དགོས་ཡོད་ན་འདི་ནི་ཕར་ཕར་རེ་ནས་འགྲིག་ཡོད་རེད། ཨ་ནི་དེ་བཟོ་བཅོས་རྒྱག་དགོས་ན་འདི་ནས་བརྒྱབ་ནས་འགྲིག་ཡོད་རེད། ད་དེ་ཅིག་ཆ་ཚང་འདུག་བྱས་དེ་ནས་འགྲིག་ཡོད་རེད། ད་འདི། དཀར་ཆག་བཟོ་སྟངས་ཀྱི་ཕལ་ཆེར་དེ་ནི་ལྷག་པ་ད་ཕལ་ཆེར་མེད་བསམ་སོང་། ད་ཁ་ཤས་ཁ་ཤས་དྲན་གྱི་མི་འདུག་ད་གར་དུ་གར་དུ། དེ་བྱེད་དུས་ད་འདི་དཀར་ཆག་འགྲོ་སྟངས་འདི་རེད། ད་རྣམ་པ་ཚོ་འདི་གསལ་པོ་ཅིག་ཆགས་སོང་། ཚང་མ་ཆགས་སོང་། ཡང་བསྐྱར་འགྲོ་དགོས་པས། ཡང་བསྐྱར་ཅིག་འགྲོ་དགོས། ཨོ་ཁེ། ད་དང་པོ་འདི་གསལ་ཤར་བ། ཨ་ནི་ད་སི་ཊའིལ་འགྲོ་སྟངས་འདི་ཚོ་ད་ཤེས་ཀྱི་རེད་བ། རེད་བ། སི་ཊའིལ་འདི་ག་རེ་ག་རེ་བྱེད། འོ་རེད། ད་སི་ཊའིལ་གྱི་ནང་གནད་འགག་འདྲ་བོ་ཅིག་གཅིག་རང་གཅིག་དེ་འདི་རེད། ཀོན་ཊེན་ཊི་དང་པོ་བྱེད་དུས་ཊེབ་ཟེར་འདི་སྒང་ལ་འགྲོ་དུས། དང་པོ་འདི་མེད་པ་བྱེད། ཀེ་ཀེ་མེད་པ་བྱེད་རེད་བ། བྱས། འདི། དང་པོ་དུ་བ་ཞིག་ལ་གཅིག་མནན་བཞག་ནས་འགྲིག་གི་རེད། གཞན་པ་ཀེ་ཀེ་དགོས་མ་རེད། འདི་སྒང་གི་ཞོར་བ་སྒང་གི་སྟོང་པ་འདི་འདི་བར་ལ་གཅིག་གཅིག་མནན་ད་ནི་འདི་འོག་ལ་ཁྱུ་འདི་ཨང་ཀི་འདྲ་བ་ཞིག་ད་ཞིག་བཞག་གི་རེད། འདི་ལི་ཌར་ཟེར་འདི་རེད། ད་འདིའི་ནང་ལ་བོད་ཡིག་གི་ཚག་རྒྱག་གི་ཡིན་པ་རེད་བ། ཡང་ན་འདི་དབྱིན་ཇི་གི་ཌོཊ་རྒྱག་གི་ཡིན་པ་རེད་བ། ད་འདི་སོ་སོའི་འདོད་པ་རེད། ཡང་མིན་ན་འདི་མིན་ནས་ཡང་ཅིག་ཕར་ཐིག་འདི་འདྲ་བ་འཐེན་འདི་གི་སྦྱོར་བ། ཨན་ཌར་ལའིན་འདྲ་བ་དང་འདི་འདྲ་འདྲ་བ་རྒྱག་གི་ཡིན། ད་སོ་སོའི་ག་རེ་བྱེད་སྙིང་འདོད་ནས་ད་ག་རང་རེད། འདི་ནང་ལ་གཅིག་བྲིས་བཞག་གཅིག་རང་གཅིག་རེད། འདི་རེད། ཨ་ནི་འདི་ནས་ད་གི་ཨིན་ཌེན་ཊི་འདི་གི་བར་དུ་ཕར་འཐེན་ཡ་བྱེད་པ། ཁ་སང་ང་ཚོས་ལུང་འདྲེན་བྱེད་དུས་ཕར་འཐེན་ཡིན་པ། ད་འདི་ག་ཚོད་འཐེན་དགོས་ཀྱི་ཡོད་མེད་དེ་ཅིག་ལྟ་རྒྱུ་རེད་བ། རྦད་དེ་དཀར་ཆག་དེ་དཔེ་ཁ་མཉམ་མཉམ་བཟོས་བྱས་ན་སྙིང་རྗེ་མོ་ཞེ་དྲག་ཡོད་མ་རེད། དོན་དག་རང་ཤོད་ཀྱི་རེད་བ། འདི་རེད། ཡིན་ནའི་ད་དཔེ་ཆ་ཁ་བྱང་རིང་པོ་ཞེ་པོ་འདི་འདྲ་ཡོད་ངེས་ན་ནི་ཡག་པོ་ལྟ་གི་ལྟ་གི་བྱེད་དགོས་པ་རེད་བ། འདི་རེད། འདི་བྱེད་དུས། ཐ་ན་ང་ཚོས་འདི་ལ་པེ་ར་གྷ་རཕ་སི་ཊའིལ་གཉིས་བཟོས་པ་རེད། གཅིག་དེ་ག་རེ་ཟེར་ན། ངས་དེ་གཉིས་བཟོ་དགོས་རྒྱུ་མཚན་ག་རེ་ཟེར་ན། རྩ་བའི་ས་བཅད་གཅིག་དང་ཡན་ལག་ས་བཅད་གཅིག་ཡོད་རེད། དེ་གཉིས་ཡིག་གཟུགས་མ་འདྲ་བ་དང་ཕར་ཚུར་འཐེན་ཡ་དེ་མ་འདྲ་བ་གཉིས་དགོས་ཀྱི་ཡོད་དུས་པེ་ར་གྷ་རཕ་སི་ཊའིལ་གཉིས་བཟོས་པ་རེད། གཅིག་མ་གཞི་དགོས་ཀྱི་མེད་ན་གཅིག་རང་གཅིག་རེད་ད། འདི་གཅིག་རེད། འདི་གནད་འགག་འདི་ད་གི་འདི་རེད། ཨ་ནི་དེའི་གཞུག་གུ་ད་དེ་ཁོ་སི་ཊའིལ་དེ་དང་པོ་ནས་བསྒྲིགས་ནས་འགྲིག་གོ། ད་ཡིན་གཅིག་མིན་དེའི་གཞུག་གུ་སྒྲིག་དགོས་ཡ་གི་ཡ་མ། དང་པོ་རང་ནས་སི་ཊའིལ་དེ་སྒྲིག་དུས་ནི་ཁོ་རང་ཀ་ལར་དེ་བསྒྲིགས་བཞག་ནས་འགྲིག་ཡོད་རེད། དེ་བྱས། ད་འདི་ནི་ད་ཞིག་དུ་བ་ཞིག་ལ་གཅིག་མནན་བཞག་ག་བྱས། ཨ་ནི་ཁོ་གཅིག་ལས་རེད་བ། ཨ་ནི་དེའི་འོག་དེ་དཔེར་ན་བོད་ཡིག་གི་ཚག་ཅིག་བརྒྱབ་བཞག་རེད་བ། ཚག་ཅིག་བརྒྱབ་བཞག་ནས་འགྲིག་ཡོད་རེད། ནི་ཨོ་ཁེ་བྱས། དེ་བྱས། ད་དེའི་གཞུག་གུ་དེ་ཁོ་རང་ལེན་ས་དེ་དེ་རེད། ལེ་ཨའུ་ཊི་བྱས། Table of Content བྱས། རེད་བ། འདི་ཧ་གོ་སོང་རེད་བ། ཨ་ནི་འདི་ལ་འདུག་ཅིག་ནེམ་ནེམ་རེ་ད་འདི་སླེབས་ཡོད་རེད། དང་པོ་དེ་ Few Option འདི་སླེབས་ཡོད་རེད་བ། དང་པོ་དེ་བྱས། ཨ་ནི་འདི་ཟེར་འདི་ཟེར། ཨ་ནི་འདི་ལས་ཀེ་ཀེ་མེད་པ་བྱས། ད་འདི་ཚོ་ཚང་མ་འདི་འདྲའི་ར་བ་ཞིག་ལས་དེ་རོགས་གོ། ད་འདི་ལ་བོད་ཡིག་ཡིན་དུས་དཀར་ཆག་འདི་བོད་ཡིག་དཀར་ཆག་བྲིས་རེད། དབྱིན་ཇི་ཡིན་ན་ཀོན་ཊེན་ཊི་ཟེར་དེ་བྲིས་རེད་བ་གོ། འདི་བྱས། ད་འདི་དཀར་ཆག་རང་གི་མིང་གཅིག་པུ་བྲིས་རེད། ད་འདི་གི་ཡི་གེ་དེ་ལ་ཡ་ནི་སི་ཊའིལ་ག་གི་བེད་སྤྱོད་བཏང་གི་ཡོད་མ་ཟད། འདི་ནི་སྐད་ཆ་དྲིས་དགོས་རེད་བ། དེ་བྱས་ཏེ་ད་ང་འདི་ཧེ་ཌིང་དང་པོ་ཡིག་གཟུགས་ཆེ་ཆུང་དེ་ཕལ་ཆེར་ཏག་ཏག་རོགས་ཞིག་ཆགས་བསྡད་ཡོད་པའི་དཀར་ཆག་ཟེར་དེ་འདི་བྱས་ཡིན་ལབ་ན། ཨ་ནི་ཧེ་ཌིང་དང་པོ་ཡང་ན་ཧེ་ཌིང་གཉིས་པ་དེ་བཞག་ཡིན་ནི་འགྲིག་ཡོད། སོ་སོའི་འདོད་པ་རོགས། དེ་དུས་ངས་ཧེ་ཌིང་དང་པོ་དེ་བདམས་པ་རེད། དེའི་ལས་ཀ་ག་རེ་བྱས་པ་རེད་ཟེར་ན། འདི་དཀར་ཆག་ཟེར་ཡི་གེ་གཅིག་པུ་གི་ཆེ་ཆུང་དང་བཟོ་ལྟ་འདི་ལ་འགྱུར་བ་བཏང་ཡག་ཆེད་དུ་བཟོས་པ་རེད་བ། དེ་རེད། ད་དེའི་གཞུག་གུ་དེ་ད་ང་ཚོ་དཀར་ཆག་ནང་ལོགས་ལ་ག་རེ་བླུག་དགོས་པ་རེད་བ། དཀར་ཆག་ནང་ལ་སུ་སུ་ཚུད་དགོས་པ་རེད་བ། ད་ཚུད་ས་དེ་ད་འདིའི་ནང་ལོགས་ཚུད་དགོས་པ་རེད་ཟེར་བ་རེད། དེ་ག་རེ་ཟེར་ན། ཚུད་ཡ་དེ་ག་རེ་ཟེར་ན། Paragraph style ཅིག་འདེམས་དགོས་པ་རེད་ཟེར་བ་རེད། ད་ཡིན་ཆོག་དེ་ include paragraph style ཟེར་དོན་དག་དེ་འདི་ཟེར་གི་རེད་ད། རེད་བ། དཀར་ཆག་ནང་བླུག་དགོས་ཡ་ཅིག་རེད་བ། དཀར་ཆག་ནང་ཚུད་དགོས་ཡ་དེ་ག་རེ་ཚུད་དགོས་ཀྱི་རེད། ཨ་ནི་དེ་paragraph style ཅིག་ཁྱོད་རང་བཟོས་བཞག་པ་དེའི་ནང་ནས་ཚུད། དེའི་ནང་ཚུད་ག་ཚོད་བླུག་དགོས་ཡ་དེ་བླུག་དགོས་ཀྱི་རེད། དེ་ལབ་དགོས་ཡ་རེད། དེ་བྱེད་དུས་ད་ང་འདི་ནང་ནས་དགོས་ཡ་དེ་ག་རེ་ཟེར་ན། ཧེ་ཌིང་དང་པོ་དང་ཧེ་ཌིང་གཉིས་པ། ད་འདི་གཉིས་དཀར་ཆག་ནང་ལ་འགྲོ་དགོས་ཀྱི་རེད། དེ་འགྲོ་དུས་ངས་དང་པོ་དེ་ཁོ་རྩ་བ་དེ་འདི་སོང་། འདི་ངས་བླུག་དེའི་ཚུར་ཕྱོགས་དེ་add བྱས་པ། ཡང་མིན་ན་ double click བྱས་ནས་འགྲིག་གི་རེད། དེ་ག་བ། ཚུར་ཡང་དེ་ add བྱས་ནས་འགྲིག་གི། དེ་ནི་ཆགས་པ་ཁེ་ཁེ་ཡོད་མ་རེད། ཨ་ནི་དེའི་གཞུག་གུ་དེ་ག་རེ། ཡན་ལག་དེ་རེད། རེད་བ། ཡན་ལག་དེ་ double click བྱས། གལ་སྲིད་དེ་དང་པོ་ཡར་བླུག་དུས་འཁྲུག་པ་ཡིན་ན་འདུག་བྲལ་ནས་འགྲོ་ནས་འགྲིག་གི་རེད། ཡང་མ་འདུག་འདུག་བྱས་ཨོ་དེ་ཆགས་ན་ཁོ་གཉིས་མགོ་གཞུག་ཏག་ཏག་ལོག་རེད་བ། ཁོ་བྱེད་དུས་རྦད་འཁྲུག་རེད་བ། ད་གི་སབ་ཇེཀ་ཁོ་ན་འདུག་བྲལ་འགྲོ་ནས་གང་འདུག་བཞག་བཞག་ནས་འགྲིག་གི་རེད། ཨ་ནི་འདི་ནས་ཡར་མར་འཁྲུག་དུས་ཨ་ནི་ཕར་ཚུར་འཐེན་ཡ་དེ་རྗེས་ད་རང་ཁོ་ཁོང་སོ་སོ་བཏང་ན་དེ་ནས་བྲལ་འགྲོ་ནས་འགྲིག་གི་རེད་བ། འདུག་ལག་པ་འདྲ་བོ་ཅིག་ཡོང་བསྡད་ཡོད་དུས་ཨོ་དེ་ལ་འདུག་ལག་པ་ར་དུས་བཏགས་བཞག་དུས་ཁོ་ཡར་མར་བྲིས་བྱེད་དགོས་རེད་འདུག་བྱས། ད་འདི་དཀར་ཆག་ནང་ཚུད་དགོས་ཡ་གི་པེ་ར་གྷ་རཕ་ག་གེ་ཡོད་མིན་འདི་འགྲིག་ཚར་སོང་ཨ། ད་ཡིན་ནའི་འདི་རྗེས་ཡང་ཅིག་དུག་ལོག་ར་ཡོད་བཟོ་ལྟ་ར་བཟོ་དགོས་པ་རེད་བ་ཁོ། ད་མི་དེ་འགྲིག་ཚར་བ་རེད། ད་དེ་ལ་དུག་ལོག་ཅིག་ཡོད་རེད། ད་དུག་ལོག་ག་རེ་ཡོད་རེད། ད་ང་ཚོ་ཕ་གི་ལ་པེ་ར་གྷ་རཕ་སི་ཊལ་གི་ཁོ་དུག་ལོག་ཅིག་བཟོས་བཞག་ཡོད་པ། ད་དེ་ཚུར་གཡོག་རོགས་རྒྱན་ཆ་རོགས་དེ་དེ་གཡོག་དེ། ཨོ་ད་འདི་ད་རང་འདི་ཁོའི་ཧེ་ཌིང་དང་པོ་ཡིན་ན་དང་པོ། གཉིས་པ་ཡིན་ན་གཉིས་པ། འདི་ལ་ཤར་གི་འདུག་གོ། འགྱུར་བ་འགྲོ་གི་འདུག་ད་དང་པོ་རེད། ད་འདི་ལ་ཨ་ནི་སི་ཊལ་ཅིག་དུག་ལོག་གཡོག་ཡ་བྱས། དེ་བྱེད་དུས་ང་འདི་ཀོན་ཊེན་ཊི་དང་པོ་དེ་རེད་བ། ཀོན་ཊེན་ཊི་དང་པོ་དེ་ལ་བཞག་གི་ཡིན། ད་ཁོ་གི་ཅིག་རྒྱན་ཆ་རོགས་འདི་ཡིན། ཨ་ནི་ཧེ་ཌིང་གཉིས་པ་ལ་སླེབས་དུས། ཨོ་ད་ཧེ་ཌིང་གཉིས་པ་དེ་གི་སི་ཊལ་དེ་པེ་ར་གྷ་རཕ་སི་ཊལ་དེ་འདི་བླུག་གི་ཡིན། འདུག་སེ་བླུག་གི་ཡིན་ན། ཨ་ནི་ཁོ་གི་འདི་འགྱུར་བ་ཐེབས་སོང་བ་ཁོ། ད་ཡིན་ནའི་ད་དུང་འདུག་ཨོ་ཁེ་བྱས་པ་ཡིན་ན། ད་དཔེར་ན་ངས་འདི་སེབ་བྱས་བཞག་ནའི་འགྲིག་ཡོད་རེད། འདི་མ་ལོང་པའི་བོ་ཨན་སེ་འདི་གང་སེབ་བྱས་འདུག་བྱས་བཞག་ནའི་འགྲིག་ཡོད་རེད། ད་འདི་ངས་ཡེ་སི་བྱས་ཨོ་ཁེ་འདུག་མནན་པ་ཡིན་ན་ད་ཁོ་གཅིག་ལས་ཡོང་གི་འདུག་འདི་ལས་དུས་དང་པོ་དེ་ང་ཚོས་ཕལ་ཆེར་འདི་ངས་མ་སི་ཊར་བི་སྒང་ལ་བླུགས་རེད་བ། ང་ཚོས་ཨེ་སྒང་ལ་བླུགས་ནའི་འགྲིག་རེད། ཁྱད་པར་གང་ཡང་མ་རེད། ད་འདི་མ་སི་ཊར་མ་ལབ་ད་མ་སི་ཊར་པེ་ཇི་ཤོག་གུ་འདི་ཤོག་གུ་རང་རེད་ད། ཤོག་གུ་བི་གི་རའིཊ་སའིཌ་དེ་ཌ་བལ་ཀི་ལིག་ཞིག་བྱས་རེད་བ། ཁོ་ཁ་ཕྱེ་གི་རེད་བ། འདི་ནས་ཚུར་ཁྲིད་ཡོང་ཞིག་ཁོ་རང་ཤར་བསྡད་ཡོད་ད་དེ། འདི་ཟུར་དེ་བཞག་དཀར་ཆག་མང་པོ་ནས་ཤིབ་མནན་དགོས་ཀྱི་རེད། མ་མནན་མ་མནན་ཁོ་ཤོག་གུ་མང་པོ་འགྲོ་བ་རེད་བ་ཁོ། དེ་བྱེད་དུས་ཤིབ་ཅིག་མནན། ད་འདི་འདྲ་ལས་དེ། ཡིན་ནའི་ག་རེ་བྱས་ཟེར་ན་ད་ང་ཚོས་འདི་ད་ལྟ་འབྲི་ཡ་ཁ་ཤས་ཅིག་ལྷག་བསྡད་ཡོད་རེད་བ། ག་རེ་ལྷག་ཟེར་ན་འདི་ཊི་དང་ཝའི་གི་ཁྱད་པར་འདི་རེད། ད་འདི་ང་ཚོས་འབྲི་དགོས་ཀྱི་རེད་བ། འདི་འབྲི་དུས་ཕར་ཕྱིན་ཡང་བརྗོད། ལེ་ཨའུཊ་བྱས། Table of Content དེ་ལས་འགྲོ་ནས་འགྲིག་གི་རེད། དེ་ལས་འགྲོ་ནས་འགྲིག་གི་རེད། ད་ང་ཚོ་སེབ་བྱས་ཚར་བ། སེབ་བྱེད་རྒྱུ་དེ་འདི་ནང་ལ་བསྡད་ཡོད་འདི་རེད། ད་འདི་བཟོ་བཅོས་རྒྱབ་ན་འདི་ཨེ་ཌིཊ་རེད་བ། དེ་མནན་བཞག་ནས་འགྲིག་གི་རེད། ཡོང་ཡ་དེ་གཅིག་པ་གཅིག་རྐྱང་རེད། ད་གི་དེ། འདི་བྱས་ཨ་ནི་ད་དང་པོ་འདི་རེད། ཨ་ནི་ More option ལ་མནན། ཁ་ཤས་འདི་མ་མཐོང་པ་ཡིན་ན་འདི་རེད། མོར་ཟེར་དེ་ལས་མང་ང་ཅིག་རེད། ད་འདི་ཊི་སྒང་ལ་བཞག་བཞག་ཊི་དེ་མ་ཨེ་ཝའི་ཨོ། ཝའི་དེ་ཅིག་ཡི་གེ་ཝའི་ཅིག་རྒྱག་རོགས། དེ་ཡི་གེ་ཝའི་དབྱིན་ཇི་གི་ཝའི་ཅིག་བྲིས་ཡ་གཅིག་པ་རེད། ར་དེ་བྱས། ད་ཡིན་ནའི་འདིའི་ད་ལྟ་ཧེ་ཌིང་དང་པོ་དེ་མ་གཞི་གཉིས་པ་དེ་ཇུས་གཏོགས་བྱེད་དགོས་མ་རེད། ད་གཉིས་པ་དེ་གཉིས་པ་སྒང་ལ་ཡང་བཅོས་མནན་དགོས་པ། ད་འདི་དང་པོ་དེ་འབྲི་དགོས་བྱས། ཨ་ནི་གཉིས་པ་དེ་དེའི་ཊེབ་སྒང་ལ་བསྡད་དོ། དེ་ཝའི་བྱས། ཨ་ནི་ཨོ་ཁེ་བྱས། ཨོ་ཁེ་བྱས། དེ་ད་འདི་ནས་ད་གི་དེ་ཨབ་ཌེཊ་ཅིག་བྱས་དགོས་རེད་བ། འདུག་བྱས། ད་ཁོ་མིང་འདི་ད་ག་རང་སླེབས་འདུག་ཨོ་ཁེ་ནམ་ཞིག་ཡེ། ད་འདི་དེ་འདྲ་སླེབས་སོང་། ད་གཅིག་དེ་ངས་ད་གི་པེ་ར་གྷ་རཕ་སི་ཊལ་ནང་ཚག་བརྒྱབ་ཡོད་རེད། ད་ཁོ་ཡིག་གཟུགས་འདི་ཚག་ག་རེ་ན་འདི་སླེབས་འདུག་ཁོ། དཔེར་ན་ཆ་རོགས་བཞག་པ་ཡིན་ན་དེ་འདྲ་རོགས་བྱས་ན། ད་འདི་བོད་ཡིག་ཚག་དེ་སླེབས་འདུག་ད་ཡིག་གཟུགས་འདི་གི་ཚག་ག་རེ་ན་འདི་སླེབས་རེད་བ། ད་ཡིག་གཟུགས་གཞན་པ་ཞིག་བཏང་ན་ཚག་དེ་འདྲ་ཅིག་ད་ཡིག་གཟུགས་འདི་ལ་ཚག་དེ་སྦོམ་པོ་ཞེ་པོ་ཅིག་འདུག་གོ། ཡིག་གཟུགས་གཞན་པ་ཞིག་བཏང་བ་ན་ཚེག་དེ་སླེབས་མ་རེད། ཨ་ནི་ཌོཊ་བཏང་བ་ན་ཁོ་རང་ཌོཊ་རང་རེད། ཡིག་ཌོཊ་དེ་སླེབས་འགྲོ། ད་འདིའི་འགྱུར་བ་བཏང་ཡ་དེ་ཕ་གི་ནས་པེ་ར་གྷ་རཕ་སི་ཊའིལ་འདི་ལ་ཕྱིན། ཨ་ནི་ཀོན་ཊེན་ཊི་དང་པོ་དེ་རེད་བ། དང་པོ་དེ་ལ་ངས་ག་རེ་བརྒྱབ་རེད། དེའི་ནང་ལ་བོད་ཡིག་གི་ཚེག་ཅིག་བརྒྱབ་བཞག་རེད་བ། ད་དེ་ང་ཚེག་དེ་དགོས་ཀྱི་མེད། ཌོཊ་ཅིག་རེད་བ། གཅིག་ཌོཊ་ཅིག་རྒྱབ་ཀྱི་ཡིན་ཟེར་ལབ་ན་ད་ག་རང་རེད། ཁོ་ད་ག་རང་བཅོས་འགྲོ་གི་རེད་བ། ཁོ་ཌོཊ་ཆགས་འགྲོ། འོ་འདི་རེད་ད། ཨ་ནི་འདིའི་གཞུག་གུ་བཟོ་བཅོས་རྒྱབ་འདི་རྗེས་ཚར་སོང་ན་འདིའི་མཚམས་མཚམས་ལ་ཁོ་ཨབ་ཌེཊ་བྱེད་ཀྱི་བྱེད་དགོས་ད། ཨབ་ཌེཊ་བྱས་སོང་དུས་ཨ་ནི་ཁོ་མི་གི་དཔེ་ཆ་ཨ་མ་དེ་ནང་ག་རེ་འགྱུར་བ་འགྲོ་ཡོད་ན་ཁོ་དེ་ནས་འགྱུར་བ་ཐེབས་འགྲོ་གི། ཁོ་རང་རང་འགྱུར་འགྲོ་གི་རེད། དེ་བྱེད་དུས་དཔེ་ཆ་སྒྲིག་དུས་དང་པོ་ནས་དཀར་ཆག་སྒྲིག་བཞག་ནས་གནད་འགག་ཐེབས་ཀྱི་ཡོད་མ་འགྲིག་ག་རེད་ཁོ། ཤོག་གུ་ག་ཚོད་སྣོན་པ་རེད་ན་ཁོ་རང་ཁོ་རང་འགྲོ་བསྡད་ཀྱི་རེད། ཨ་ནི་ཤོག་གུ་ཕལ་པ་དེ་འདྲ་སླེབས་པ་ན་ཤོག་གུ་ཅིག་སྣོན་པ་རྒྱབ། དེ་ལྟར་BA གི་པེ་ར་གྷ་རཕ་སི་ཊའིལ་འདི་སྒང་ལ་ཡ། ད་ལྟ་ངས་དེ་དེའི་སྒང་ལ་ཆུད་ཀྱི་ད་ཁོ། མ་ཆུད་པ་ཡིན་ན་ནི་ཡང་བསྐྱར་གསར་པ་ཞིག་ལེན་རོགས། དེ་བྱེད་དུས་གསར་པ་དེ་C སྒང་ལ་འགྲོ་མ་རེད། ཁོ་དང་པོ་དེ་B རེད་བ། B ལ་གསར་པ་ལེན་དུས་ཡང་བསྐྱར་B ལ་སླེབས་དུས་དེ་མ་བྱས་པ་བྱས་ན་ཡང་མ་ཟད་གྲུབ་པའི་གཅིག་སྒང་ལ་འགྲོ་བྱེད་རེད་བ། ཡི་གེ་སྒང་ལ་ཤོག་གུ་གཉིས་གསུམ་ཅིག་སྟོང་པ་བཞག་ཨ་ནི་ད་གི་དཀར་ཆག་དེ་འདི་བླུགས་པ་ཡིན་ན་གལ་སྲིད་མ་ཆུད་པ་ཡིན་ན་ག་རེ་བྱེད་ཀྱི་ཟེར་ན་འདི་གི་A རང་སྒང་ལ་འདུག་སེ་བསྒྲིགས་བཞག་པ་ཡིན་ན། ཕར་ཕྱོགས་ཀྱི་ཡི་གེ་སྒང་དེ་ནས་མར་ཟག་ཡོང་ད་དོ། དེ་བྱེད་དུས། དཀར་ཆག་ལས་ཁོ་རང་ཁོ་རང་མ་སི་ཊར་ཕེ་ཇི་བཟོས་པ་ཡིན་ན་སྙིང་རྗེ་མ་རེད། ཨ་ནི་གཅིག་གཅིག་འགྲིག་གི་མ་རེད། ཁོ་རང་བསྡད་བསྡད་ཡོད་པ། ད་འདི་གི་དཀར་ཆག་འགྲོ་སྟངས་དེ་དེ་འདྲས་ཅིག་རེད། ད་གཙང་མ་རེད་ས། དེ་བྱས། ད་དེ་ནས་དེའི་གཞུག་གུ་དེ་ད་ང་ཚོའི་དཔེ་ཆ་དེ་ནོཊ་བྱེད་སྟངས་དེ་ངས་དེའི་བར་དུ་ཞུས་བཞག་པ་རེད། སྤྱིར་བཏང་ད་ངས་ནང་ཕུཊ་ནོཊ་དེ་ཕྱིན། དེ་ནས་ནོཊ་ཕྱིན། དེ་ནས་ཨིན་ཌེག་སི་འགྲོ་བ་ན་དེ་སྟབས་བདེ་གི་འདུག་ཡིན་ནའི་ནོཊ་དེ་ངས་ནས་འགྲོ་ནས་གནད་འགག་གི་རེད། ནོཊ་བྱེད་སྟངས་དེ་ལས་སླ་པོ་ཅིག་རེད། ངས་དེ་ངོ་སྤྲོད་ཅིག་ཞུས། ད་དེ་རྗེས་འགྲིག་པོ་བྱས། ད་ང་ཚོ་C ནང་ལ་ཕྱིན་པ་བྱས། ད་དེ་རྗེས་ཕར་རྒྱབ་བྱས། ད་འདི་བ་ཅིག་ལ་ང་ཚོ་གིས་ཅིག་ནོཊ་འདྲ་པོ་བྱེད་དགོས་ཡོད་ན་ད་ག་པར་བྱེད་དགོས་ཡོད་མེད་འདི་ལ་སོ་སོས་འདི་བྱས། ཨ་ནི་འདི་ནིའུ་ནོཊ་ཟེར་ཞིག་འདུག་ག་ཁོ་འདི་སྒང་ལ། འདི་སྒང་ལ་འདུག་སེ་ནོཊ་བྱས། ནིའུ་ནོཊ། ད་འདི་ག་རེ་སླེབས་སོང་ན་འདི་ལ་འདི་རྟགས་ཅིག་སླེབས་སོང་ང་ཁོ་གི་རེད་པ། འདི་ཅིག་རྟགས་ཅིག་སླེབས་པ་རེད་འདི། ད་འདི་ནས་བྲི་ས་དེ་འདི་ལ་སླེབས་ཀྱི་ཡོད་རེད། འདི་ལ། ད་འདི་ན་ང་ཚོས་འདི་མཆན་འདྲ་བོ་ག་རེ་རྒྱག་དགོས། ཡིན་ནའི་འདི་གི་མཆན་རྒྱག་ཡ་དེ་འདི་མ་རེད། ད་ཕུཊ་ནོཊ་ཟེར་དེ་མ་རེད། སྤྱིར་བཏང་ད་ཞིབ་འཇུག་བྱེད་མཁན་དང་འདི་འདྲས་ཀྱི་ཁོ་རང་རང་གི་ནང་ལོགས་ཡི་གེ་བྲིས་ཡ་འདྲ་བོ་དང་ཅིག་རྩོམ་སྒྲིག་རྒྱག་ག་རེ་ཟེར་དགོས་རེད། མཆན་རྒྱག་དགོས་ཡ་རིགས་ཅིག་རེད་པ། འདི་རེད། མི་གི་འོག་གི་ཕུཊ་ནོཊ་ཟེར་འདི་ནམ་རྒྱུན་ང་ཚོ་དེབ་མར་པར་སྐྲུན་བྱས་ནས་དེབ་རང་སྒང་ལ་ཡོང་ཡ་དེ་མ་རེད། ཁོ་རང་རང་འདི་ཌི་ཇི་ཊལ་རང་གི་ནང་ལོགས་བེད་སྤྱོད་བཏང་ཡ་གི་ནོཊ་གཅིག་རེད། ད་འདི་གི་ནང་ལོགས་ལ། འདི་སྐད་ཆ་ལ་ད་ངས་ག་རེ་རོགས་བྱེད་ཀྱི་ན་ཅིག་བྲིས་ཤར་བ། བོད་ཡིག་བྲིས་ཀྱི་ན་འདུག་བྲིས། ད་འདི་ད་ལྟ་གི་CS3་འདི་ལ་བོད་ཡིག་འདི་འདུག་ཁ་འཐོར་གི་འདུག་ཡིན་ནའི་CS6་ལ་དཔེ་ཡག་པོ་འགྲོ་གི་འདུག་བོད་ཡིག་འདི་འཐོར་གི་མ་རེད་ཁོ། ད་འདི་ངས་ནོཊ་འདི་ག་རེ་བྲིས་ན་ཅིག་ཅིག་བྲིས་ཤར་བ་ཁོ། ཅིག་ནོཊ་ཅིག་བྲིས། ཨ་ནི་ནོཊ་གསར་པ་ཅིག་འགྲོ་དགོས་ཀྱི་ཡིན་ནའི་ད་ག་རང་རེད། འདི་བྱས་བྱས་ཨ་ནི་ཡང་འདི་བ་ཅིག་ལ་ནོཊ་ཅིག་བྲིས་དགོས་ཡིན་ན་འདི་བྱས། ཨ་ནི་འདིའི་གཞུག་གུ་དེ་འདི་ད་ལྟ་འདི་གི་བོག་སི་འདྲ་བོ་ཞིག་ཡོང་དུས་ནོཊ་ཟེར་དུས་ཁོ་ཨོ་ཊོ་མེ་ཊིག་ལེགས། ཨ་ནི་འདི་གསར་པ་ཅིག་དགོས་ཀྱི་ན་འདི་མནན་ནས་འགྲིག་གི་ཡོད་རེད། ད་འདི་ཡང་བསྐྱར་ཅིག་འདུག་ཕྱིན་ནས་ནོཊ་གསར་པ་ཅིག་འདི་ལ་རྟགས་སླེབས་སོང་ཨ་དགོས་ཟེར་བ་དེ། དེ་འདི་ནང་ལ་ད་ག་རེ་བྲིས་དགོས་ནས་ཅིག་བྲིས། ད་བྲིས་དུས་ཕ་གི་འདི་སྒང་འདི། འདི་མ་དགོས་ཡང་འདུག་སེ་ཡར་འཐེན་བཞག་འགྲིག་གི་རེད། མར་ནར་ཡ་བྱས། ད་འདི་ལ་ག་ཚོད་པེ་ཇི་འདི་ག་གི་རེད་འདུག་ཨ་ནི་དེ་ནས་ཡི་གེ་ག་ཚོད་འདུག་ཝོཌ་ག་ཚོད་འདུག་ཡིན་ནའི་ད་ད་ལྟ་གི་ཨིན་ཌི་ཛའིན་དང་ཁོ་ཚོ་གི་བོད་ཡིག་གི་ཝོཌ་འདི་ཡག་པོ་ཅིག་ངོས་ཟིན་ཐུབ་ཀྱི་མི་འདུག་ཕལ་ཆེར་ཤོག་ངོས་གཅིག་ཟེར་ནས་ཝོཌ་ལྔ་དྲུག་ཅིག་རེད་ཟེར་གྱི་འདུག་མཚམས་མཚམས་14་རེད་ཟེར་ཡ་འདྲ་བོ་ཅིག་རེད་བ། ཁོ་དེ་འདྲ་ཆགས་འདུག་ཡིན་ནའི་ཁེ་རེག་ཊར་དེ་ཚོ་ཏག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 ་འཇུ་ཐུབ་ཀྱི་རེད་ཁོ། ཁེ་རེག་ཊར་ན་ཡི་གེ་རྐང་གཅིག་གཅིག་གཅིག་ཟེར་གྱི་རེད་བ་ཁོ། དེ་བྱེད་དུས་ད་ལྟ་འདི་ངས་ད་ལྟ་བྲིས་ཆོག་དེའི་ནང་ལ་ཝོཌ་གཅིག་རེད་ཤག་ཟེར་གྱི་འདུག་གོ། ད་ངས་དེ་ཚེག་གཅིག་བརྒྱབ། ཨ་ནི་དེ་གཅིག་བྲིས། དེ་འདྲས་བྱས་ན་ད་དུང་ཝོཌ་གཅིག་སྒང་བསྡད་ཡོད་ད་ཁོ། བྱེད་དུས་དངོས་གནས་བྱས་ན་ཚེག་བར་རེ་རེ་དེ་ད་ཝོཌ་རེ་རེ་བརྩི་དགོས་བྱེད་ཀྱི་རེད་བ། ད་བོད་ཡིག་འགྲོ་སྟངས་དེ་ཡིན་ནའི་འདི་ངོས་ཟིན་གྱི་མི་འདུག་འདི་ནམ་རྒྱུན་ཅིག་ཝོཌ་ག་ཚོད་ཡིན་མིན་ཟེར་དེ་དེ་ཚོ་ཡག་པོ་ཟིན་ཐུབ། ཡིན་ནའི་ཨོ་ཕིས་2007་ནི་ཡང་ཚེག་བར་ག་ཚོད་ཡོད་མེད་དེ་ངོས་ཟིན་ཐུབ་ཀྱི་མི་འདུག་དེ་བྱས། ཨ་ནི་ཡིན་ནའི་ཡི་གེ་ག་ཚོད་ཡོད་མེད་དེ་ཁོ་ལམ་སང་ཧ་གོ་རེད། ཡིག་འབྲུ་དེ་25་རེ་ཅིག་འདུག་ཟེར་གྱི་འདུག་ཏག་ཏག་བསྡད་ཀྱི་འདུག་དེ་ད་དེ་བྱས། དེ་ནས་དེའི་གཞུག་གུ་དེ་རྒྱ་མཚོ་ཟེར་དེ་ལ་སླེབས་དུས་ངས་ཡང་བསྐྱར་ཅིག་མཆན་ཅིག་རྒྱག་བྱས། དེ་གསར་པ་ཅིག་སླེབས། ད་འདི་རྗེས་ལས། ད་འདི་རྗེས་རེད། ད་འདི་བྱེད་ཡོང་དུས་ད་དེ་སྔོན་ལ་འགྲོ་ཡ་དེ་ཁོ་དེ་སྔོན་ལ་འགྲོ་གི། ད་དེ་ཨེ་རོ་དེ་སྔོན་ལ་འགྲོ་གི་རེད། གཞུག་གུ་འགྲོ་ན་གཞུག་གུ་འགྲོ་གི་རེད། འདི་སྒང་ལ་འགྲོ་ན་ཁོ་གཞུག་གུ་དེ་ཨོ་ཊོ་མེ་ཊིག་འགྱུར་བ་གཅིག་བཏང་བསྡད་གི་འདུག་གཅིག་དེ་རེད། གཉིས་པ་དེ་འདི་རེད། ཨེ་ཌིཊ་ནང་ལོགས་ལ་མར་ཡར་སླེབས། ཨེ་ཌི་ཊིང་བྱེད་དུས་ན་ག་བ་ར་ཞིག་འདུག་ད། ཀོན་ཊོལ་ཝའི་བྱས་ན་འདུག་ཀོན་ཊོལ་ཝའི། ལགས་སོ་ལགས་སོ། འདི་རེད། ད་མཆན་ག་རེ་བརྒྱབ་ཡོད་མེད་བྱས་པ། ད་འདི་ཞིབ་འཇུག་གི་ལས་ཀ་ཤིན་ཏུ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་དེ། ད་ཡིན་ནའི་འདི་CS3་ལ་བོད་ཡིག་དེ་རྗེས་ཁ་འཐོར་བསྡད་ཀྱི་འདུག་ཡིན་ནའི་CS6་ལ་འདི་འཐོར་གི་མ་རེད་ཁོ། ད་འདིར་འདིའི་གི་བར་བརྗོད་པ་གསལ་བོ་དེ་གཉིས་བར་དེ། ཨ་ནི་ཁོས་མཆན་བརྒྱབ་ཡོད་རེད། ད་དེ་རིང་འགྱུར་བ་བཏང་ནའི་འགྲིག་ཡོད་རེད། དེ་རིང་འགྱུར་བ་བཏང་པ་ཡིན་ན་དེ་དེའི་འོག་གི་དེའི་འགྱུར་བ་འགྲོ་བསྡད་ཀྱི་འདུག་གོ། དེ་ཁོ་ཀོན་ཊོལ་ཨེ་བྱས་ན་འདི་རེད། བློ་བཟང་སྨོན་ལམ་ཇོ་ཇོ་ཇི་ས་ཤེར་བ་འདི་དེའི་འགྱུར་བ་འགྲོ་གི་འདུག་གོ། ཨ་ནི་འདི་ནས་མར་འདུག་སེ་འགྲོ་གི་འགྲོ་གི་བྱས་ནས་མཆན་བརྒྱབ་ནའི་འགྲིག་གོ། སྤྱིར་བཏང་ནམ་རྒྱུན་གྱི་མཆན་བརྒྱབ་པའི་ལས་ཀ་བྱེད་ས་དེ་འདི་རེད། ད་འདི་ཞིབ་འཇུག་ལས་ཀ་བྱེད་མཁན་འདི་ཚོ་ཡིན་ན་འདི་དཔེ་གལ་ཆེན་པོ་ཆགས་ཀྱི། འདི་ནས་གསར་པ་ཅིག་ལས་ལ་འདི་ཁོ་སྟོང་པ་བཟོས་སོང་བ་གོ་བྱས། ཨ་ནི་འདིའི་བར་ལ་ག་རེ་བྲིས་དགོས་ན་བྲིས། ཡིན་ན་འདི་གི་ད་ལྟ་རྟགས་གསལ་བོ་ཡོད་རྒྱུ་འདི་ཤོག་བུ་དཔེ་ཆ་འདི་མར་པར་རྒྱབ་དུས་ནང་ལོགས་ལེགས་མ་ད་འདི། འདི་ཁོ་རང་རང་ད་ཞིབ་འཇུག་བྱས་ཡ་ད་དེ་འདྲའི་གི་མཆན་རྒྱག་ས་ཅིག་རེད་གོ། འདི་བྱས། ད་འདི་རྗེས་འགྱུར་བ་ག་རེ་བཏང་དགོས་ཡོད་མེད་ཡང་ཁོ་འདི་ཡི་གེ་རང་སོ་གི་རྒྱབ་ས་འདི་རེད། ད་འདི་དགོས་ཀྱི་མེད་ན་ཡང་བསྐྱར་ཀོན་ཊོལ་དང་ཝའི་མཉམ་མཉམ་བཞག་པ་ན་ཁོ་རང་ཅག་ལས་འགྲོ་གི་རེད། དེ་བཞིན་ད་ངས་ག་བ་ག་བ་ཕྱེ་ཡོད་མེད་འདི་རྗེས་འདུག་ལྟ་དགོས་ཡོད་ན་འདི་འདུག་སེ་འགྲོ་གི་ཡོད་རེད། ད་འདི་སྤྱིར་བཏང་གི་ནོཊ་བྱེད་སྟངས་དེ་འདི་རེད། ད་རྣམ་པ་ཚོ་ནང་གཅིག་ཞིབ་འཇུག་དང་འདི་འདྲའི་ལས་ཀ་བྱས་རོགས་འདི་འདྲ་ཡིན་ན་དེ་ཕན་ཐོགས་པ་ཡོད་རེད། ནམ་རྒྱུན་གྱི་དེབ་རང་གཅིག་འབྲི་ཡ་རོགས་གཅིག་པོ་ཡིན་ན་ད་ཁོ་དགོས་ཡ་གི་མ་རེད་གོ། འདི་ནོཊ་འགྲོ་སྟངས་འདི་རེད། ད་ཕུཊ་ནོཊ་འདི་ང་ཚོས་ཆུ་ཚོད་ད་ག་བ་ལ་རེད། 11་དང་ཕྱེད་ཀ་རེད་པ། ད་འདི་ནས་མཚམས་བཞག་བཞག་པ་འདི། ད་ཉིན་གུང་རྒྱབ་ལ་མ་གཏོགས་ཡོང་ཡ་མ་རེད་ཤག་ཕུཊ་ནོཊ་བྱས་ཨིན་ཌེག་སི་བྱས། ད་འདི་གཉིས་ཏོག་ཙམ་ཅིག་བྱས་ན་རྙོག་དྲ་ཚ་པོ་རེད་ཤག་རེད། ཨ་ནི་ད་ཉིན་གུང་རྒྱབ་ང་ཚོ་ཚོགས་ཡ་བྱེད་པ་ཆུ་ཚོད། ད་ངས་ལ་སྦྱོང་བརྡར་འདི་བྱས། ཆུ་ཚོད་1་བྱས། ཨ་ནི་དྲི་བ་དྲིས་ལན་བྱས། དེ་ནས་ཉིན་གུང་ཁ་ལག་བྱས། ཨ་ནི་ཡར་ཚོགས་ནས་ཕུཊ་ནོཊ་དང་ཨིན་ཌེག་སི་དེ་གང་ང་ཚོ་འགྲོ་རེད་པ། དེ་ཞེ་དྲག་དགོས་ཀྱི་མ་རེད། ཨ་ནི་འདི་ནས་འདི་ཚར་སོང་ན་ཨ་ནི་རྣམ་པ་ཚོ་འདི་ངེད་ཀྱི་འདི་ཅིག་ཆ་ཚང་ཡག་པོ་ར་འཕྲོད་བསྡད་ཀྱི་འདི་ཅིག་ཕལ་ཆེར་ནས་འགྲིག་གི་རེད། གུང་སེང་བཏང་བཞག་པ་རེད་པ། བྱས་ཨ་ནི་མགོ་མ་ཚོས་ངེས་འདི་ཅིག་བསྡད་འདོད་ཡོད་ངེས་འདི་ཅིག་བསྡད་པ་ཡིན་ནའི་ཡང་བསྐྱར་ང་ཚོ་མགོ་ནས་རོབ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 ་མ་ཞིག་འགྲོ། དེབ་སྒྲིག་སྟངས་འདི་ཅིག་ཡང་བསྐྱར་ཅིག་འགྲོ་བཞག་པ་ཡིན་ན་ཕལ་ཆེར་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ཨ་ནི་སང་ཉིན་ནས་ང་ཚོ་འདི་འགོ་ཚུགས་ཡ་བྱས། མེ་ག་ཛིན་གཙོ་བོ་ད་ཨོབ་ཇེཀ་ཊི་ཟེར་ཡ་འདི་རི་མོ་དང་པར་དང་འདྲ་མི་འདྲ་འབྲི་ཡ་གཙོ་བོ་འདི་སྒང་ལ་འགྲོ་ཡ་རེད། ད་ཁོ་འདུག་བྱས། ཨ་ནི་སྦྱོང་བརྡར་ནང་ལ་ན།